དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ད་ལྟ་ངེད་ཀྱི་དེ་ནས། ད་ལྟ་ངས་ཁ་སང་སྔོན་མ་ལ་ད་ལྟ་ཨ་ནི་ཊེ་ལི་གྷ་རམ་ཐོག་ལ་ད་ལྟ་ང་ཚོ་ཁ་པར་ལོ་ལི་ཤེས་བྱ་ལ་ཡ་བཟོས་ནས་ངས་དེ་ནང་ལ་ད་ལྟ་སྙིང་རྗེ་རིགས་དེ་འདྲའི་ཁ་ཤས་ཅིག་བསྐུར་ཡིན། དེ་བསྐུར་དུས་ཡང་དྲ་གྲོགས་རིགས་གཅིག་གིས་མར་ཕབ་ལེན་བྱེད་སྟངས་མ་གོ་བ་འདྲ་བོ་དེ་འདྲའི་དཀའ་ངལ་འཕྲད་ཡོད་ས་རེད། བྱས་ཙང་ངས་དེ་ཕབ་ལེན་བྱེད་སྟངས་དང་དེ་གློག་ཀླད་ནང་ལ་ཕར་བླུག་སྟངས་འདྲ་ཞིག་སྟོན་ན་དྲན་སོང་། བྱས་ཙང་དེ་གློག་ཀླད་རང་བརྒྱུད་ནས་མར་ཕབ་ལེན་བྱས་ན་འགྲིག་གི་རེད། ཡིན་ན་ཡང་དེ་གི་ཨ་ནི་ཕ་ཡིལ་གྱི་ཡོད་ར་དེ་GB་ཆེན་པོ་ཡོང་བ་སོང་ཙང་ཁ་པར་ནང་ཕབ་ལེན་བྱས་ན་ཡག་པོ་ཡོད་རེད། ཡིན་ན་ཡང་ཁ་པར་ནང་ལ་ད་ཤོང་ཚད་དེ་ངེས་པར་དུ་ཡོད་དགོས་ཀྱི་རེད། དེ་ཧ་གོ་བ་བྱེད། དེ་ནས་ད་ལྟ་དེ། ངས་ད་ལྟ་བརྙན་ཐུང་གོང་མ་དེ་ནང་ཀུ་ཤུ་ཁ་པར་ནང་མར་ཕབ་ལེན་ག་འདྲ་བྱེད་ཀྱི་མིན་སྟོན་ཚར་ཡིན་ན་ཡང་ད་ལྟ་བརྙན་ཐུང་དེ་ནང་ལ་ད་ང་ཚོ་གི་ཨེན་ཌྲོ་མ་ལག་ཅིག་ཁ་པར་དེ་ནང་ལ་ཕབ་ལེན་ག་འདྲ་བྱེད་དགོས་ཡོད་ར། འོ་དེ་སྟོན་ཡ་ཡིན། བྱས་ཙང་ངས་དེ་ནང་ལ་ད་ལྟ་བརྙན་ཐུང་དེ་ནང་ད་ལྟ་དེ་ནང་ལ་མར་བཏང་ཚར་རྒྱུ་འདྲ་བོ་ཞིག་བལྟས་པ་ཡིན་ན་ཨེ་ཌོ་བི་ཨ་ནི་ཨིན་ཌི་ཛན་བྱས་ཨི་ལ་སི་ཊེ་ཊར་བྱས་ད་ག་ནང་བཞིན་གྱི་ཕོ་ཊོ་ཤོབ་ལ་སོགས་པ་དེ་བཏང་ཡོད་རེད། ཆ་ལ་ད་ག་ནང་དེ་ཚོ་ཆ་ལ་ང་ཚོ་གི་དེ་མར་ཨ་ནི་གསང་གཏོང་ཡ་གི་དེ་ཡོད་རེད། ད་དཔེར་ན་ང་ཚོ་མར་ཕབ་ལེན་བྱེད་པའི་དབང་དུ་བཏང་བ་ཡིན་ན་ད་དེ་ཁོ་ཚོ་ཕབ་ལེན་བྱས་པ་ཡིན་ན་GB་མང་པོ་ཞིག་ཕབ་ལེན་བྱེད་ཐུབ་ཀྱི་མ་རེད། བྱས་ཙང་དེ་GB་ཉུང་ཉུང་ཡོད་ཚུལ་དང་ར་བྱས་པ་དེ་འདྲ་ཞིག་ལེན་པ་ཡིན་ན་དེ་སུ་ད་སུ་ཅོ་སུ་དེ་ཕབ་ལེན་བྱས་བཏང་རོགས་བྱེད་དང་དེ་གར་ཅིག་ནས་བྱས་པ་ཡིན་ན་ཁོ་རང་རང་བཞིན་མར་ཕབ་ལེན་བྱེད་འགྲོ་གི་རེད་དེ། ཕབ་ལེན་བྱེད་འགོ་བཙུགས་རོགས་ད། དེ་ལས་ན་MB་3་མ་དེ་ཡོད་མ་རེད། གང་དེ་ལ་བལྟས་པ་ཡིན་ན་MB་ཨ་ནི་GB་1་དང་MB་ད་GB་1་དང་MB་700་ཟེར་ར་དེ་ཕབ་ལེན་བྱེད་དུ་ཞུ་འགོ་དེ་གི་རེད། བྱས་ཙང་འདུག་སེ་བྱས་མར་ཕབ་ལེན་བྱེད། ད་འདུག་སེ་མར་ཕབ་ལེན་བྱེད་ཚར་ར། ཕབ་ལེན་བྱེད་ཚར་དུས་ཁོ་རང་གི་བཟོ་ལྟ་འདྲ་བོ་དེ་འདྲ་ཤར་འོང་། ད་དེ་བྱས་ཚར་བ་ཡིན་ན་དེ་ནི་ཟུར་དེ་ལ་ཡག་པོ་བལྟས་པ་ཡིན་ན་ཐིག་འདྲ་བོ་དེ་འདྲ་གསུམ་བྱས་པ་དེ་འདྲ་བྱེད་རོགས། དེ་ག་ལ་གཅིག་ནས། དེ་ག་ལ་ནས་ཚར་བ་ཡིན་ན་དེ་ནི་དེ་ལ་བལྟས་པ་ཡིན་ན་དེ་སེབ་ཌའུན་ལོཌ་ལབ་ཡ་ཞིག་འདུག་དེ། དེ་ག་ལ་གཅིག་ནས། དེ་ག་ནས་བས་ནས་བརྒྱབ་ན་ནི་སེབ་ཌའུན་ལོཌ་བྱེད་ཚར། བྱེད་ཚར་བ་ཡིན་ན་དེ་ནི་ང་ཚོ་ཁ་ཐུག་ཀམ་པུ་ཊར་ལ་མཐུད་བརྒྱབ་ན་འགྲིག་གི་རེད། གལ་སྲིད་ཡང་ནང་ལོགས་རག་ས་མ་རེད་དྲན། ཡང་དེ་ཀམ་པུ་ཊར་ཉོ་ར་ཡོད་པ་ཡིན་ན་དེ་ནི་དེ་ག་ལ་འགྲོ་རེད་ར། དེ་སམ་སུང་ལབ་ཡ་ཞིག་འདུག་དེ་ནང་ལ་འགྲོ། དེ་ག་ན་ཁྱད་པར་ཡོད་མ་རེད། ཡིན་ན་གཙོ་བོ་དེ་ག་རེ་དགོས་རེད། ང་ཚོ་མའི་ཕའིལ་ལབ་ཡ་ཞིག་འདུག་དེ་དགོས་ཀྱི་རེད། དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་ཚར་བ་ཡིན་ན་དེ་ཌའུན་ལོཌ་ནང་འགྲོ། ཌའུན་ལོཌ་འགྲོ་བྱས་པ་ཡིན་ན་དེ་འགོ་དང་པོ་དེ་འཁོར་དེ་དེ་དོ། དེ་བྱས་ཨ་ནི་དེ་འདུག་སེ་ཕར་མུབ་བྱས་ན་འགྲིག་གི་རེད། མ་བྱས་ན་ཁ་ཐུག་ཨ་ནི་གློག་ཀླད་མཐུད་བྱས་ན་འགྲིག་གི་རེད། དེ་ཨ་ལས་མུབ་བྱས་དབང་དང་ཨ་ནི་དེ་ག་བཞག་ད་ག་རང་མུབ་བྱས་བྱས་པ་ཡིན་ན། ནི་ཁོ་ན་དེ་ག་ལས་དེ་རེད། ད་དེ་ག་ལ་འགྲོ་བ་ཡིན་ན་ར་དེ། དེ་དེ་ཐ་མ་ཐ་མ་ཞིག་འདུག་འོ་དེ་རེད། དེ་ལས་དེ་འདུག་འོ་དེ་འདྲ་ཞིག་རེད། ད་དེ་ནས་ཕར་གློག་ཀླད་ནང་དེ་དེ་ནས་ཕར་གློག་ཀླད་ནང་ཕར་ལེན་ཡ་དེ་ངས་གློག་ཀླད་ཁོ་རང་རང་སྟོན་ཡ་ཡིན། ད་དེ་ནས་ད་སམ་སུང་ཁ་པར་དང་ཨེན་ཌྲོ་མ་ལག་གི་ཁ་པར་ལ་སོགས་པ་དེ་གའི་ནང་ལ་དེ་ནས་ང་ཚོ་གི་ད་མར་ཕབ་ལེན་བྱེད་འཇུག་གི་ད་ལྟ་སྙིང་རྗེ་བརྗོད་ར་དེ་གའི་ཚུལ་ལེན་སྟངས་འདྲ་ཞིག་སྟོན་པ་ཡིན་ན། ད་དེ་གའི་ནང་ཁ་པར་དང་གློག་ཀླད་མཐུད་ཡོང་དུས་ང་ཚོ་ར་ཁ་པར་གི་ད་ལྟ་མདུན་སྒོ་བརྗོད་ར་དེ་ཕྱེ་དགོས་གལ་ཆེན་པོ་རེད། མདུན་སྒོ་ཟེར་ན་མི་འདུག་སི་ཀི་རིན་ལོག་ལབ་ད་འོ་དེ་ག་ཕྱེ་དགོས་ཀྱི་རེད། དེ་ཕྱེ་འདི་ཕྱེ་འདི་ན་ང་ཚོ་གི་ད་ལྟ་འདིར་ཡོད་ར་དེ་མའི་ཕའིལ་ལབ་ཡ་ཞིག་དེ་འདྲ་བོ་ཅིག་ཁ་ཕྱེ་བྱས་འགྲིག་གི་རེད། དེ་ཡ་ཁ་ཕྱེ། དེ་ཡ་ཁ་ཕྱེ་དེ་ཟུར་དེར་C9་པོ་རོ་ལབ་ཡ་ཞིག་ད་ངའི་ཁ་པར་དེ་རེད། དེ་ག་ལ་ཡ་འོང་ད་དེ་ཡ་བྱས། འདི་དུས་ད་དེ་ག་ལ་ཡ་ཁ་ཕྱེ་རོགས། དེ་ནས་ངས་ད་གིན་གང་དེ་ལ་མུབ་ཅིག་བྱེད་དགོས་ལབ་ཡིན་པ་ཅིག་དང་མུབ་ལ་བྱེད་བྱས་པ་ཡིན་ན་དེ་གང་དེ་དེ་ལས་དེ་གི་དོ། གལ་སྲིད་དེ་མ་བྱས་པ་ཡིན་ན་ང་ཚོ་ག་འགྲོ་དགོས་ལབ་པ་ཡིན་ན་ད་གིན་ཁ་ཐུག་སེབ་བྱས་བཞག་བཞག་པ་ཡིན་ན་རེད་ད། ག་འགྲོ་དགོས་རེད། ནས་དེ་ལ་ཌའུན་ལོཌ་ལབ་ཡ་ཅིག་རེད། དེ་གང་འགྲོ་དགོས་ཡོད་རེད། ཌའུན་ལོཌ་ལབ་ཡ་ཅིག་དེ་གང་འགྲོ་བྱས་པ་ཡིན་ན་ཨ་ནི་དེ་གང་ལ་ཡ་ད་ལྟ་ཁྱོད་རང་གི་མར་ཕབ་ལེན་བྱས་ད་གིན་སེབ་བྱེད་འཇུག་རྒྱུ་ར། འོ་དེ་གའི་ཚང་མ་དེ་ག་ལ་རག་འོང་གི་རེད། བྱས་ནས་ཕར་ཀོ་པི་བྱས་ཡ་དེ་ཁོ་སྟབས་བདེ་བོ་ར། ད་ངས་ནང་གི་ཅིག་ཏུས་ཆུང་རུ་མ་བཏང་ཏུས་བྱས་ནས་མར་ཏུས་བྱས་ཕར་འཐེན་འགྲོ་ཡ་ཅིག་དོ། འོ་ཏུས་ཕར་འཐེན་བྱས་ཅིག་དེ་ཅིག་འཐེན་བྱས་ནས་ད་ག་འགྲིག་གི་རེད། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་བརྙན་ཐུང་ཕན་ཐོགས་བྱུང་བ་ཡིན་ན་ཨ་ནི་མཇུག་གི་ཁ་མ་གནང་རོགས་གནང་། ད་ག་ནང་བཞིན་གྱི་ཁ་པར་གློག་ཀླད་ཤེས་བྱ་དང་ད་དེ་གལ་སྲིད་ཡང་དེ་དྲ་གྲོགས་གཞན་པ་ལ་སྙིང་རྗེ་དེ་འདྲ་དགོས་ངེས་ཡོད་པ་ཡིན་ན་ཨ་ནི་ཁྱེད་ལ་ཕར་མཇུག་གི་ཁ་མ་གནང་རོགས་གནང་ཞུ་ཡ་ཡིན།